འདི་ནི་ཡ་གི་འགྲོ་དེ་རིང་ལོ་ཀལ་གི་མང་པོ་འདུག་ད། འབྲུག་པ་དཔེ་མང་པོ་འདུག་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གིས་ད་རེས་ཡི་གེ་དབང་འགྲོ་རྒྱུ་ཡོད་ལབ་འདུག་སྟག་ཚང་ལ། དེ་ཆུ་འདྲ་མི་འདྲ་འདི་ཟེར། Regular altitudinal migratory birds. Description. White-tailed sunbird, green-tailed sunbird, red-tailed minla, yellow-billed blue magpie. འདི་ཁ་སང་ང་ཚོ་མཐོང་རྒྱུ་རེད། རེད། བུམ་ཐང་ལ། Spotted nutcracker ལབ་རེད། Eurasian nutcracker ལབ་རེད། ཨ་ལེ། Brown parrotbill. དེ་ large-billed crow འདི་མཐོང་ས། འདི་མཐོང་ཡ་ཡོད་ཀ་ལ་ཁོ་སྐྱོ་མོ་རེད། ཨ་ལེ། དེ་མཐོང་ཡ་མཐོང་རེད་ནས་ཕོན་ལ་ཀེབ་ཅར་བྱེད་ཡོད་ཀ་ལ་ཁོ་རེད། ཨ་ལེ། ཕ་སི་ཊི་ཟེར་ཞུ་དེ། ཨ་ལེ། ད་ black face laughingthrush མཐོང་གི་རེད། Chestnut crow མཐོང་གི་རེད། མཐོང་སོང་ལེ། ད་ཊིཊ་དེ་ཀ་ལ་ཁོ་ཆུང་ཆུང་རེད། ཁ་ཡི། ཨོ་བ་བ་ལ་ད། Rufous-fronted tit. ཨ་ལེ་འདི་ཨ་ལེ། ཊིཊ་མང་པོ་ཡོད་རེད། འདི་ག་ཚོད་མཐོང་སོང་། ཕུ་ཊུ་དེ་རང་ར། འདི་ན། Snow pigeon. མང་ཆེ་ཆུ་ནང་འདིར། ལགས་ལགས། ད་ཐིམ་ཕུག་ངོ་དེ་བ་དགུན་ཁ་ང་ཤི་ཡོད་མ་རེད། ལགས། དགུན་ཁ་ལ་ཁོང་ཚོ་སི་ཛན་གཅིག་སླེབས་ཡོད་དེ་ལོག་འགྲོ། ཨ་ལེ་ཡིན་ལགས། འབྲུག་ཡིན་ད་བར་ཌིང་དུ་སི་ཛན་ཞིག་ད་ཁོང་ཚོ། ལགས་ལགས་ལགས། ཝིན་ཊར་བར་ཌ་དང་སམ་མར་བར་ཌ་ལ་ཁག་གཉིས་རོགས། ཨ་ལེ། ཅ་ལག་ལོ་ཤིན་ཤིན་ཤོ། ལགས། ཨིན་ཇི་ནི་ crab apple. Crab apple. ལགས། ཟེར་ར། དེ་ཡིན་པ་ཡོད། ཉི་མ་ལ་དམར་པོ་ཡོད་ན་བསམ་ནས་སྔ་མོ་འགྲོ་ཞིག་འདུག་བསམ། ལ། ནང་ལ་འབུ་ཡོང་ད་ག་ཤེས། ལགས། འདི་སེ་འབྲུ་རང་ལས་ཡོང་གི། འདི་ཟ་ར། ཟ་ཟ་རེད། ཨེ་ཌི་བལ་རེད། ལགས། མེ་ག་ཤེས་ནང་ལ་འབུ་ཡོང་གི། ལགས། དེ་གི་གླང་པོ་དབང་ཆེན་པོ་འདུག་ས་ཐག་ཅིག་མ་ཉེ་རེ་བཏང་གི་བར་མེད། དེ་མེ་ཏོག་ལ་འདི་ཅིག་ཡོད་ན་དེ་དམར་པོ་བཞག་བྱས་ན། དེ་ཁ་ཅིག་མ་ཁོ་ར་ཨ་ལ། སི་ཛན་ཐོག་ཐོག་འདུག་ལགས་ལགས། དགུན་ཁ་ས་ཁོ་མ་འཛག་སྔས་ལ་དེ་དོམ་དེ་ཚོ་ཟ་གི་ད། ཨ་ལ། ཨ་ལ་དོམ་གི། ཨོ། ཨ་ལ། དེ་སྔོན་ལ་ད་དོམ་ཡོད་ན། དོམ་ཡོད་རེད། ཨ་ལ། ད་དོམ་དེ་ད། ད་ཞིང་ཁ་སྔོན་ལ་ཨེ་པལ་ཚེ་ཁམ་བུ་ཚེ་རང་དོམ་ལེགས་རེད། ཨ་ལ། དེ་ནས་ད་ཟླ་བ་9་པའི་ནང་དོམ་དུ་འགྲོ་བྱ། ཨ་ལ། ཟླ་བ་9་པའི་ནང་ཁོང་ཚོ་འབུ་གྲོག་མ་ཟ་ཡ་གི་སི་ཛན་རེད་ད། ཨ་ལ། དེ་དུས་དོམ་བྲལ་བ་ན་སོ་སོ་ཟ་ཚོད་མ་ཤེས་ན་ཟ་ཡ་ཡིན་པ་རེད། ཨ་ལ། འོ་ཤེས་ན། འབུ་གྲོག་མ་ཟ་གི་ད་ཁོང་ཚོ་འབུ་གྲོག་མ་ཟ་དེ་ནང་ལོགས་ལ། ཁོ་ཚོ་དེ་སོ་བྱེད་གི་ས་ར་གྲོག་མ་དེ་ཚོ། དེ་ཁོང་ཚོ་རང་ཚོ་འགྲོ་ཨེང་གར་ལས་ལེགས་ད། ཨ་ལ། ཨ་ནི། ང་ཚོ་གནམ་གཤིས་ཡག་པོ་ཞིག་བསྟན་སོང་། ཉི་མ་བདུན་ཆ། སྔོན་ཆད་ནི་ཆར་དུས་རེད་ཟེར་འདུག་ཨོཕ་སི་ཛན། ད་དེང་སང་ཀླའི་མེཊ་ཅེན་ཇི་གི་ལ་ཐུག་མི་འདུག་ང་ཚོ་གནམ་གཤིས་དཔེ་ཡག་པོ་འདུག་རང་ད་ལན་འབྲུག་པའི་གི་ཟླ་བ་9། ཡིན་ནའི་འདྲ་བོད་ཟླ་ཡིན་ནའི་འདྲ་ཟླ་བ་5་པའི་གི་གནམ་གང་ལ་རྒྱ་གར་ནང་གི་རེད། ཡིན་ནའི་ད་ལྟའི་ཆ་ལ་ཁ་སང་ཉི་མ་གསུམ་ནང་ས། ཨ་ལེ། ཏ་རིག་5 6 7། ཁ་སང་ཇུ་ལའི་གི། བྲག་ཕུག་ནང་ལ་ནི། ཨོ། ནང་རྟེན་རོ། ནང་རྟེན་གཙོ་བོ་དེ་ན་རེད། ཨ་ལེ། ཕུར་པ་ཅིག་རེད། ཕུར་པ་ཕེ་མི་ལི་ཁོ་རེད། ཕུར་པ་གི་ཕེ་མི་ལི། ཕུར་པའི་ལྷ་ཚོགས་རེད་ཡ། ལགས་སོ་ལགས་སོ། ལགས་སོ། བཛྲ་ཀཱི་ལ་ཡ་ལབ་ན་ཕུར་པ་ར། ཕུར་པའི་ལྷ་ཚོགས། ཨ་ལེ། ཟླ་བ་བཞི་སྒོམ་དུས་ཆོག་ར། ད་ཕུར་པ་ཡབ་ཡུམ་ལབ་ཡ་དེ་དེ་འདྲ། བྷ་དྲ་མ་ཏ་བཛྲ་ཡབ་ཡུམ། འོ་དེ་བོད་ནས་བསྣམས་ཕྱིན་ཡོད་ལོ་ད། ལགས་སོ་ལགས་སོ། བཛྲ་ཀཱི་ལ་ཡ། བཛྲ་ཀཱི་ལ་ཡ། ད་འདི་སྟག་ཚང་འདི་ཕུར་པའི་གནས་འདྲ་ཆགས་ཡོད་ཟེར་རོ། རེད། ཡང་སྟག་འདི་གི་སྒྲུང་བརྗོད་ཡོད་རོ། འདི་སྟག་དང་སྟག་ལ་སྤྲུལ་ནས་ཕེབས་རེད་ནི་རོ། སྟག་ལ་སྤྲུལ་མཁན་དེ་དེ་ན་གུ་རུ་རིན་པོ་ཆེ་གི་ཀོན་སེབ་རེད། ཨ་ལེ། ཀོན་སེབ་ལ་ནི་ཀི་མེ་རོ་བཞག་ལགས་ལགས། ཨོ་ལགས་སོ། ག་ཚོད་ཁྱེད་གསུངས་ཡོང་འདུག་གུ་རུ་རིན་པོ་ཆེ་རང་རྡོ་རྗེ་གྲོ་ལོད་ལ་སྤྲུལ་ར། གྲོ་ལོད་ལ་སྤྲུལ་བྱས། གྲོ་ལོད། ཨོ་ལགས་སོ། སྟག་ཚང་རང་ལ་འདི་ཁོ་རང་སྟག་ཚང་ལ་དགོན་པ་གཅིག་འདུག་ནང་ལོགས་ལ་ལྷ་ཁང་དགུ་བྱས། ལགས་སོ། ལགས་སོ། ད་ར་ཡོད་ད། ད་ད་ཧི་མ་ལ་ཡ་རི་རྒྱུད་ཁོངས་ལ་སྟག་ཚང་ཁག་13་འདུག་ཨ་ལེ། བོད་དང་ཧི་མ་ལ་ཡ་རི་པ་སིན། ལགས་སོ། 13་ནང་གསེས་ནས་གནད་འགག་ཆེ་ཤོས་རོགས་དང་བྱིན་རླབས་ཆེ་ཤོས་རོགས་ཡིན་ན་སྤ་རོ་སྟག་ཚང་རེད་ཡོད་ད། ལགས་སོ་ལགས་སོ། ཨ་ལེ་ཕྱི་ནས་བོད་དུ་རྒྱ་གར་དེ་བ་ལ་ཡོད་གི་རེད་བ། ཧི་མ་ལ་ཡ་རི་རྒྱུད་ལ་ཡིན་ཆེ་གོ་རེད། ཧི་མ་ལ་ཡ་རི་རྒྱུད་ནང་ཁྲིད་ཡོད་ད། ལགས་སོ་ལགས་སོ། འོ་ད་ང་ཚོ་ཆུ་ཚོད་1་ཡ་གན་གཟར་པོ་ཞུ་ཡ་འཛེགས་ནས་ཏག་ཏག་སྒང་ལ་འོ་མཐོ་བོ་སླེབས་སོང་། ད་ཟེར་གྱི་འདི་ནི་ཏེ་ཕར་འཕྲེད་ལ་རེད་ཟེར་འདུག་ད་ཁྱེད་གོམ་པ་འདི་གོམ་པ་རྒྱག་ཏིས་ལས་སླ་ཡོད་ཟེར་འདུག་གཞུག་གུ་ཕ་གིའི་སྟག་ཚང་སླེབས་དུས་ཙ་ནས་ཡང་མར་བྲག་འདི་ནས་མར་བབས་ནས་འགྲོ་གི་འདུག་མར་བབས། མི་གི་འོག་གི་ཟམ་པ་དང་བཅས་ནས་ཡང་ཟམ་པ་ནས་ཡང་སྐྱར་ཡར་བྲག་སྒང་ལ་ཡར་ཕྱིན་ན་སྟག་ཚང་གི་ལྟེ་བ་འདི་གནས་བཅའ་ས་འདི་སླེབས་འདུག་ཨ་ལེ། རེད། ཇུས་དེ་ཁ་སྐོམ་ཇུས་འཐུང་འདོད་མ་རེད། ཨ་ཡེ་ཨོ་སི་ད་དེ་ནི་འཕྲེད་ལ་འགྲོ་རོགས་ར། ག་རེ། ང་ནི་བཏུང་ཡོད་ཨོ་སེ་འདྲ། ཆུ་བཏུང་ཆུ་ཆུ། ཆུ་བཏུང་། ད་འཕྲེད་ལ་རེད་དོ། དེ་ལས་སླ་དོ། ཊེལ་དེ། ཡོད་ཡོད་ཡོད་ཞེ་དྲག་ཡོད་མ་རེད། སེམས་པ་འདི་ཡིན་ཟེར། གར་བེ་ཇི་ན། རི་སའི་ཀལ། མ་ཁྱི་གི་ཡོད་ར། དེའི་མོང་ལ་དེའི་ས་རུན་ཚིག་གི་སྐུ་རྒྱབ་དེ་དེ་ག་ལ། འོ་སྟག་ཚང་འདི་ནས་ད་མོ་ཊ་ལམ་ཁ་ཡོད་མ་རེད་བ། འདི་ཆུ་དུས་དེ་བ་ལ་ཟབ་ཆས་འགྲོ་བ་ད་སོ་བ་ད་དགོས་ཡ་ག་རེ་ཡོད་ནས་ཚང་མ་རྟ་དང་དྲེལ་གྱི་དབོར་ནས་འགྲོ་འདུག་ཨ་ནི་མི་འདི་ཚོ་གས་སོ་སོ་རྡོག་ཁྲེས་ཁྱེར་ནས་དེ་རིང་ཡ་གི་ལ་དབང་འགྲོ་ཚོགས་འགྲོ་བྱེད་འདུག་ཨ་ནི་རྡོག་ཁྲེས་ཁྱེར་ཉོ་དཔེ་མང་པོ་འདུག་ངས་སྐད་ཆ་དྲིས་པ་ར་ཁོང་ཚོ་ཚོས་ཕུལ་ཡ་ཡིན་ཟེར་གི་འདུག་མ་རྗེ་ཕུ་བྱས་སེང་གེ་ཕུ་བྱས་ད་སྟག་ཚང་དཔལ་ཕུ་ཞེས་ར་མ་ར། མ་རྗེ་ཕུ། མ་རྗེ་ཕུ་སེང་གེ་ཕུ། སེང་གེ་ཕུ། དཔལ་ཕུ་ལ། དཔལ་ཕུ། དཔལ་ཕུ་ལ་དེ་གཙོ་བོ་དེ་རང་རེད། ལགས་སོ། ལགས་སོ། ད་རུང་གཉིས་ཚང་མ་ས་ཕུག་པ་ལྔ་ནི། དགུ་ཡོད། དགུ། ཨོ་ལགས་སོ། ཀ་པི་ཕུ་ལ་ད་ཕུག་པ་དགུ་སྒྲུབ་ཆུ་ལྔ་སོང་ཡིན་པ། ལགས་སོ། སྒྲུབ་ཆུ་དང་པོ་དེ་ནས་འགོ་ཚུགས། ལགས་སོ། ཡ་ཡ། སྒྲུབ་ཆུ་དང་པོ་སྟག་ཚང་གི་སྒྲུབ་ཆུ་དང་པོ་སྒྲུབ་ཆུ་ལྔ་ཡོད་སོང་ད་སྒྲུབ་ཆུ་དང་པོ་དེ། རེད། ད་རེད་མ་ཕོ་ཕ་ལས་རྫས་དེ་ཁོ་རེད། ངོ་མི་བཟང་རུང་མི་བཟང་རེད། ཁོང་ཚོ་མ་ནི་ལེར་ད། དེ་རིང་འདིར་སྟག་ཚང་དུ་མཁྱེན་བརྩེ་རིན་པོ་ཆེ་དབང་གནང་གི་འདུག་ཨ། དེ་ཕྱིན་ཏེ་རྒྱ་གླིང་སྐད་གོ་གི་འདུག་ཨ་ནི་འབྲུག་པ་ཡུལ་མི་མང་པོ་ཞེ་པོ་འདུག་ནམ་རྒྱུན་དེ་འདྲའི་མང་པོ་ཡོད་མ་རེད་ཟེར་གི་འདུག་དེ་གུ་རུ་རིན་པོ་ཆེ་ག་ནས་ཕེབས་ཡིན་ནམ། འབྲུག་སྐུར་སྟོད་སེང་གེ་རྫོང་ནས་སྐུར་སྟོད་ནས། Eastern side དུ། ཕ་གི་ནས་ལ་ཁོ་རང་གི་དཀར་མཛེས་བཀྲ་ཤིས་འཁྱིལ་ནས་ཡིན། ད་ལྟ་སྟག་མོ་ཞིག་ལ་སྤྲུལ་ཡོད་བྱས། ཁོ་རང་ད་ལྟ་གུ་རུ་མཚན་གྱི་རྣམ་སྤྲུལ་ནས་ད་ལྟ་རྡོ་རྗེ་གྲོ་ལོད་ལ་ཡོད་བྱས། རྡོ་རྗེ་གྲོ་ལོད་ལ་སྤྲུལ་ཡོད་བྱས་འདིར་ཕེབས་འབྱོར་དང་། སྟག་ཚང་ནས་སྟག་ལ་སྟག་མོ་ལ། དེ་དོན་དག་ལ་དཀར་མཛེས་ཆེན་པོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་མཉམ་དུ་ཡོད་ལ། ཡིན་ནའི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་in the form of ཨེ་ཀ་ཛ་དེ་ཡོད་རྙིང་མའི་བཀའ་སྲུང་། ལྷ་མོ་རྐང་གཅིག་མ་ཨེ་ཀ་ཛ་འོ་དེ་ད་form བྱས་འདི་ད། དེ་ལ་ཡང་འདི་དུས་འགྲོ་དུས་ཡང་དང་དེ་འདྲ་ཞིག་ཕེབས་མ་རེད། དེ་འདྲ་རེད། གཙོ་བོ་དེ་རེད། ད་དེའི་སྔོན་ལ་ད་ལྟ་སེང་གེ་བསམ་འགྲུབ་རེད། སེང་གེ་བསམ་འགྲུབ་ལབ་མཁན་དེ་ད་ལྟ་སྤ་རོ་ལོ་ཀལ་སྔོན་ལ་ད་ལྟ་སྤ་རོ་region དེ་ལྷ་སྲིན་གདུག་པ་ཅན་འདྲ་བོ་ཅན་ཤུགས་ཆེན་པོ་ཅན་དེ་ད་demon འདྲ་བོ་ཅན། འོ་འདི་གུ་རུ་གཙོ་བོ་ལས་ཕེབས་དགོས་ཡ་དེ་འདི་རེད། ཁོ་དམ་བཏགས་ཡ་ཅིག་སེང་གེ་བསམ་འགྲུབ་ལབ་ཡ་ཅིག་འདི་རེད། ཁོ་དུས་རབས་8པའི་ནང་རེད། དེ་ཕེབས་བྱས་ཟླ་བ་བཞིའི་རིང་ཕ་གིར་དེ་འདྲ་སྐུ་མཚམས་གནང་ལ་ཕ་གིར་དགོངས་པ་དང་པོ་ཞུ་ད་ཕ་ཆུང་ངོ་། གཅན་ཚ་གི་ཕ་ཡུལ་དུ་སྐོར་ཞུ་ད། འོ་དེ་ལ་ཟླ་བ་བཞིའི་རིང་སྒྲུབ་པ་གནང་བྱས་འདི་སེང་གེ་བསམ་འགྲུབ་ཁོའི་དམ་ལ་བཏགས། དམ་ལ་བཏགས། དེ་སེང་གེ་བསམ་འགྲུབ་ཀྱི་ད་ལྟའི་ཆ་ལ་ཁོ་རང་གི་protective deity རེད། དེ་དག་གི་གནས་བདག་རོགས་ཤིག་དེ་ནས་ད་ལྟ་འདི་ནང་ལོགས་ལ་གུ་རུ་གསུང་བྱོན་བརྗོད་རེད། གུ་རུ་གསུང་བྱོན་འདི་བཞེངས་མཁན་འདི་ད་ལྟ་sculpture འདི་ནེ་པཱལ་བལ་ཡུལ་ནས་རེད་འདུག་བལ་ཡུལ་ནས། ཨོ། སྤྲུལ་པའི་སོགས་པན་ཚེ་ཟླ་བ་ལ་རེད། ཁོ་ན་གི་ཕྱག་བཟོ་རེད། དེ་གསུང་བྱོན་དེ་གསུང་ག་བྱོན་ལབ་ན། ཉི་མ་དེ་བཞེངས་ས་དེ་ཕ་སྤུ་ན་ཁ་བཞེངས་འདུག་སྤུ་ན་ཁ་ནས་དེ་མ་གའི་ཕ་དེ་བེས་ལ་མོ་ཊ་ན་ཁྱི་ལས། མོ་ཊ་ན་ཕ་གི་དེ་མི་ཤི་སི་དེ་འདྲ་སྟབས་ཀྱི་གོ་ལ་ཁྱི་ཡོད་ཡ། ཉ་ཉ་ཀ་ཁྱི་ཡོད་ཡ་ནི། འོ་དེ་ན་ཤི་ཁྱི་ལས། དུས་ཚོད་འདིར་མ་ལམ་ཁ་ཆུང་ཆུང་ཡོད་ས་ར། དེ་ཁོང་ཚོ་བེད་ཁོ་ར་འགྲོ་མ་ཚུགས་བྱས་ཁྱི་མ་ཚུགས་བྱས། དེ་ཁོང་ཚོ་གི་དེ་འདྲ་ཁྱི་ངན་དེ་ཚོ་གི་དེ་བེད་ཁོ་ར་ད་སྐུ་དེ་གཏོར་བཤིག་བཏང་བྱས་ད་dismantle བྱས་བྱས་ད། དེ་དུས་གུ་རུ་གིས་གང་གསུངས་ཡོད་ལབ་ན། ང་གཏོར་བཤིག་བཏང་བ་མ་རེད། No need to dismantle me ལབ་ཡོད། ག་ཅི་ལབ་ན་སེང་གེ་བསམ་འགྲུབ་ལབ་མཁན་ཅིག་ཡོད་རེད། ཁོས་ང་ཕར་སྐྱེལ་གི་ལབ་ཡོད། སེང་གེ་བསམ་འགྲུབ་ལབ་དུས་དེ་དུས་ད་དེ་ག་ཅིག་གནས་བདག་ཆགས་ཚར་ར་ད་protective deity འདྲ་ཆགས་ཚར་ར། གསུང་བྱོན་ནི། ཉི་མ། ད་ལྟ་དེ་ལྷ་ཁང་སྒང་དེ་ཆེན་པོ་ཞིག་འདུག་ཨ། ད་དེ་གུ་རུ་མཚན་གྱི་ལྷ་ཁང་རེད། གུ་རུ་མཚན་གྱི་ལྷ་ཁང་ལ་ད་ལྟ་ནང་ལོགས་ལ་ད་triangle ཟུར་གསུམ་ཅན་ཅིག་ཡོད་རེད། ད་ལྟ་ཉི་མ་སེང་གེ་བསམ་འགྲུབ་དེ་ལ་དམ་བཏགས་རེད་ལབ་ཡ་ཅིག་ཡོད། དམ་བཏགས་ལབ་འདི་བཟོ་ལྟ་འདྲ་བོ་ཅིག་ད་ལྟ་ང་ཚོ་ཕུར་པ་ཡོད། ཕུར་པའི་གི་shape ལ་ཡོད་རེད། དབྱིབས་ལ་ཡོད་རེད། ད་ལྟ་ལྷ་ཁང་ངོ་མ་ཁོ་རང་ད་ལྟ་གུ་རུ་རིན་པོ་ཆེ་ལུང་བསྟན་གནང་བཞིན་དུ་1692ལ་ད་ལྟ་རྒྱལ་སྲས་བསྟན་འཛིན་རབ་རྒྱས་ལབ་ནས་ཁོ་རང་བླ་མ་ཆེན་པོ་ཞིག་རེད། ཁོ་རང་གི་བཞེངས་ཆོག་རེད། ཁོ་རང་བཞེངས་དུས་ད་ལྟ་འདི་གི་ས་ཁང་ད་ལྷ་ཁང་གསར་བཞེངས་བྱེད་དུས་ད་foundation བྱེད་དུས་ད་ལྟ་ཡག་པོ་བྱས་འགོ་བཙུགས་བཅུག་མི་འདུག demon ཚོ་གིས། ཁོ་རང་བླ་མ་སྟོབས་ལྡན་བྱེད་དུས་ཁོ་རང་གི་དབུ་སྐྲ་ཅིག་ཕར་བྱས་ཏེ་དག་པ་མཉམ་དུ་ལ་ཟིན་ཏེ་foundation འདུག་འགོ་བཙུགས་བཅུག་རེད་ལབ་ད། ལྷ་ཁང་གསར་བཞེངས་བྱེད་དུས། ཉི་མ་མེ་སྐྱོན་ཆུ། མེ་སྐྱོན་དེ་1951 51དེ་forest fire རེད་ད། དེ་ཕྱིས་སུ་91རེད། 92རེད། 91 92 93དེ་བ་གཅིག་རེད། དེ་དུས་ད་ལྟ་ཁོང་ཚོ་ལ་དེ་དུས་མེ་སྐྱོན་བྱས། དེ་ནས་ཕྱིས་སུ་ད་ལྟ་2005ལ་ད་ལྟ་ལྷ་ཁང་དེ་གུ་ཅག་ཕ་ཆུང་བ་རྒྱབ་ལོགས་དེ་ལ་རེད། ལྷ་ཁང་གསར་པ་བཞེངས་བྱས་ཚེ་དཔག་མེད་ལྷ་ཁང་དེ་ད་ལྟ་ཚེ་དཔག་མེད་སྐུ་ཞིག་ཕུལ་ཡོད་རེད། ད་ལྟ་དེ་རྒྱལ་ཡུམ་གཅིག་གིས་ཕུལ་རྒྱུ་རེད། འབྲུག་པའི་བཞི་པའི་གི་རྒྱལ་མོ་གཅིག་གིས། འོ་དེ་ཕུལ་དགོས་རྒྱུ་མཚན་དེ་ལྷ་ཁང་དེ་མེ་ཆུ་ཚར་གཉིས་ཤིག་ད་ལྷ་ཁང་གི་ཚེ་དཔག་མེད་དེ་ཚེ་རེད། ཚེ་ཡི་ལྷ་ར། ཚེ་དཔག་མེད་ཕུལ་དགོས་དེ་ལྷ་ཁང་གི་ཚེ་དེ་རིང་པོ་བཟོ་ཡ་ཆེད་དུ་prolong the life of the temple རེད་ད། འོ་དེ་ད་རྒྱལ་མོ་ཚེ་དཔག་མེད་ཅིག་ཡོད་རེད། དེ་ཉི་མ་ནི་འོ་དེ་མེ་སྐྱོན་བྱས་ནས་ཉམས་གསོ་གནང་ཡ་ལ་གུ་རུ་འདི་ལ་ཡ་བྱོས་པ། དེ་བྱེད་དུས་ནི་འོ་དེ་གུ་རུ་ཡོན་ཏན་གསུང་བྱོན་དེ་move བྱེད་རེད། གུ་རུ་གསུང་བྱོན་དེ་རེད། ལགས་སོ། འོ་དེ་move གནང་ཡ་བྱེད་དུས་ན་ནི་འདི་རྣམ་ཤེས་འཁྲུགས་པ་རེད་ལ། རྣམ་ཤེས་འཁྲུགས་པ་ལ་དེ་ད་waterfall བྱས། Waterfall དེ་སྒྲུབ་ཆུ་རེད། ཤེལ་དཀར་ཟ་ཆུ་ལ་དེ་ཡ་ཆེན་པོ་བྱ། ལགས་སོ། བེད་ཁོ་ལང་ཀ་ལང་ཀ་མ་དེ་ཁོ་ར་ཆ་ད། ལགས་སོ། ད་ལྷ་ཁང་དེ་ཉམས་གསོ་ཞུ་དུས་སྐུ་དེ་མར་ཞུ་ཡ་ཞུ་དུས་ལུང་བསྟན་དེ་ད་རྫོགས་པའི་དབང་ཕྱུག་ལབ་ཡ་ཞིག་འདུག་ཁོ་ལ་བབས་ད། ལགས། ཁོ་རང་ཁོ་ལས་ཀ་བྱེད་པ་ལ་ཁྱི་མ་སྟབས་མ་བདེ་འདྲ་བོ་ཞིག་ཐོན་བྱས། དེ་ཁོ་དེ་ནས་ཕར་ལོག་ཕེབས་ད། དེ་དུས་ད་སྐུ་བཞེངས་མཁན་གཞན་པ་ཅིག་གིས་ལས་ཀ་བྱེད་དུས་རྟགས་མཚན་ངན་པ་སྟོན་ལ་ཡོད་ལ། ལགས་སོ། ད་འོ་འདི་གུ་རུ་དེ་དེ་འདྲ་ག་བ་མཇལ་ཡ་ཡོད། དེ་ཡོད་ཡོད། ལགས་སོ། འོ་འདི་ཨ་ནི་འགྲེལ་བཤད་སྐྱོན་མཁན་གྱི་མཚན་ལ་ཕུར་བུ་ལགས་རེད། ཕུར་བུ་ལགས་ང་ཚོའི་གའིཌ་རེད། ཁོ་རང་བོད་པ་རེད་དོ། ཁོ་རང་འབྲུག་གི་ལའི་སེན་སི་གའིཌ་རེད་ཤག་ཨ་ནི་ཁྱེད་རང་ཚོ་འབྲུག་ལ་ཕེབས་འདོད་ཡོད་ན་ནི་འབྲུག་ལ་ཕེབས་ན་ཡིན་གཅིག་མིན་གཅིག་གའིཌ་ཅིག་བསྣམས་དགོས་འདུག་གའིཌ་དང་ཨ་ནི་མོ་ཊ་ཅིག་ད་དགོས་ཡོད་པ་རེད་བ། ཨ་ནི་འདི་བྱེད་དུས་ཙ་ནི་ཨ་ནི་གའིཌ་ཁོ་རང་དཔེ་ཡག་པོ་འདུག་ཨ་ནི་མོ་ཊ་བཏང་མཁན་གྱི་ང་ཚོ་བོད་པ་ཅིག་རག་སོང་། ཁོ་རང་དཔེ་ཡག་པོ་འདུག་བག་གྲོ་ལགས་ཞེས་མཚན་ལ་རེད་བ། ཨ་ནི་ཊོ་ཡོ་ཊ་7་སི་ཊར་ཅིག་འདུག་ཁོ་རང་ལ། ཨ་ནི་དཔེ་ཡག་པོ་འདུག་ཨ་ནི་མགྲོན་ཁང་འདི་ཚོ་ནི་མང་ཆེ་ད་སྒོར་མོ་2000་དང་3000་གི་བར་ལ་རེད་ཤག་ཨ་ནི་ཁྱེད་ཚོ་ཐད་ཀར་ལ་ཁོ་ཚོར་འབྲེལ་བ་གནང་ན་ཨ་ནི་དངུལ་སེབ་ཡག་པོ་ཡོང་གི་འདུག་ཨ་ནི་ཁྱེད་ཚོ་སུ་ལས་ཁོ་རང་གཉིས་ཀོན་ཊེག་དགོས་ན་ཡིན་ན་ཨ་ནི་གསུང་རོགས་གནང་། ཨ་ནི་ཕུལ་ཆོག་པ་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་འདི་ནས་མར་མ་གི་ཟམ་པ་ཡོད་ས་དང་འདི་ནས་ཡར་འགྲོ་ར། ཨ་ལ་འདི་ནས་འགྲོ་མེད་ལ་ཟེར། ལས་མེད་ན་འདི་འདྲ། ཨ་ལོ་ཧེ། ཡོན་ཏན་ལགས། ཡི་གེ་ལྷ་ཁང་དེ། ཡི་གེ་མི་བར་མི་འདུག་ཨ་ལོ། ཆོ་ག་ར་ར། ད་ང་ཚོ་སྟག་ཚང་མཇལ། ད་ང་ཚོ་འདི་ནས་མར་ལོག་འགྲོ་གི་ཡོད། ཨོ་སྐུ་གཟུགས་བཟང་པོ། མེ་ག་མོ་ཊ། ཁོ་རང་གཞས་བཏང་ཡ་རེད་དོ། ཨ་ནི་དེ་འདྲ་ཡི་གེ་དབང་ལ་གཞས་ཕུལ་ཡ་ཡིན་ཟེར་དོ། སྟག་ཚང་། ས་ཡ་ནི་ལེར། སྐྱེས་པ་དང་ཤི་ཡོད་ན་འདི་གའི་སྒྲ་འགྲིག་གི། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་ག་འདྲ་བཟོས་རེད། ཨ་རག་ལོ་ཀལ། ལོ་ཀལ་ཨ་རག་ལོ་ཀལ་ཝའིན། ཁྱེད་རང་བཟོས། ཡིན་ཏེ། ཨོ་ཁེ། ལས་ཞིམ་འདུག་པ། ཞིམ་པོ་ཞིམ་པོ་རེད། འདི་འབྲས་ཀྱིས་བཟོས་རེད། འབྲས་ཨ་རག་འབྲས་ར་གེ་སར་གྱི། གེ་སར་ཨ་ཤུ། ཨ་ཤུ། གེ་སར། ཨ་ཤུ་ལ་ན་འདི། ཨ་ཤུ། ཨ་ཤུ་ལ་ན་འདི། གེ་སར། འདི་ཀོན་ཀོན། སེར་པོ་སེར་པོ་འདི། ཨོ། གེ་སར། དཔེ་ཡག་པོ་ཞིག་ཁྱེད་ཟེར། དཔེ་ཡག་པོ། ཧོམ་མེཌ་ཨ་རག་དེ་སི་ཨ་རག་དེ་སི་ཨ་རག་ང་ཚོ་འབྲས་དམར་པོ་དེ་ཞིམ། ཁ་སི་འབྲས་དམར་པོ་ཡག་པོ་སྤྲད་ས་རེད། འབྲས་དམར་པོ། ཁ་སི་མེ་གལ་འབྲས་དམར་པོ་རེད་ང་ཚོ། རེད་རེད། ཡ།